རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་ངས་རྣམ་པ་ཚོ་ནང་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་བརྙན་གལ་ཆེན་ཅིག་རྣམ་པ་ཚོར་སྤྱན་འབུལ་ཞུ་ཡ་ཡིན། དེ་མ་ལྟ་ཡི་སྔོན་རྣམ་པ་ཚོར་འགྲེལ་བཤད་བསྡུས་བསྡུས་ཅིག་རྣམ་པ་ཚོར་ཞུ་འདོད་བྱུང་། ད་ང་ཚོ་འཛམ་བུ་གླིང་སྒང་སྐྱེ་བ་སྔ་ཕྱི་ཡོད་ལབ་མཁན་ཡོད་རེད། མེད་ལབ་མཁན་ཡོད་རེད། ད་གང་ལྟར་ཀྱང་ག་ལབ་དགོས་ཀྱི། དེང་དུས་ཀྱི་ད་ལྟ་ང་ཚོའི་ཚན་རིག་གི་རྒྱ་སྐྱེད་ཀྱི་ཡོང་བ་ལ་བརྟེན་ནས་ཚན་རིག་གི་དེའི་ཐོག་ནང་ལ་ང་ཚོས་གློག་ཐག་འདྲ་མིན་སྣ་ཚོགས་ཀྱི་བེད་སྤྱོད་གཏོང་བ་ལ་བརྟེན་ནས་དེ་ཉིད་ང་ཚོས་བརྙན་འདྲ་མིན་སྣ་ཚོགས་ཅིག་བཟོ་ཐུབ་ཀྱི་ཡོད་རེད། བརྙན་འདྲ་མིན་སྣ་ཚོགས་བཟོ་ཡི་གི་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ཕྲ་ཡི་གི་དངོས་གཟུགས་ཁ་ཤས་ཅིག་དེ་ཚོ་སྤྲད་དེ་ང་ཚོས་ཀྱི་མིག་ནང་ལ་མཐོང་ཐུབ་མཁན་གྱི་དེ་འདྲའི་འདྲ་གཟུགས་འདྲ་བོ་འདི་འདྲའི་འདི་འདྲ་རེ་ཡོད་རེད་ཟེར་དེ་ང་ཚོས་ཀྱི་བརྙན་ནང་ནང་ཕྱིར་བཏང་ནས། དཔེར་ན་ཨ་ནི་ང་ཚོས་སྐྱེ་དངོས་དེ་ཚོ་ཡ་ཨ་ནི་ཕྲ་ཕུང་གཉིས་འདུས་སྦྱོར་བྱས་པ་ལ་བརྟེན་ནས་ཨ་ནི་ཀྱི་གོང་བུ་གཅིག་དེ་གོང་བུ་གཉིས། གོང་བུ་གཉིས་དེ་གོང་བུ་བཞི། གོང་བུ་བཞི་དེ་གོང་བུ་བརྒྱད་འགྱུར་བ་ལ་བརྟེན་ནས་དེ་ནི་ཆེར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 ་འགྲོ་ནས་ཨ་ནི་ང་ཚོའི་གི་ལུས་ཡིན་ན་འདྲ། ཨ་ནི་སེམས་ཅན་དུད་འགྲོ་དེ་ལུས་ཡིན་ན་འདྲ། དེ་མ་ཡིན་མཁན་གྱི་ད་ལྟ་ང་ཚོས་མདོར་ན་ང་ཚོ་འཛམ་བུ་གླིང་འདིའི་སྒང་ན་ཡོད་པའི་གི་སྐྱེ་དངོས་ཡོངས་སུ་རྫོགས་པ་དེ་དེ་འདྲས་ཅིག་ཡོང་གི་ཡོད་པ་དེ་ད་ཚན་རིག་པ་དེ་ཚོས་ཁོང་རྣམ་ཚོ་གང་མཐོང་ཐུབ་པའི་གི་གནས་ཚུལ་འདུག་ཅེས་སྟོན་གྱི་ཡོད་རེད། དེ་སྟོན་ཡས་ཀྱི་བརྒྱུད་རིམ་ལ་བལྟས་ན་དེ་ནི་ད་རིགས་གཅིག་གིས་ག་རེ་བྱས་ཟེར་ན། ད་དེ་ལས་མ་གཏོགས་ལོགས་སུ་ཅིག་ཡོད་ས་མ་རེད་བསམ་པའི་ཐོག་ནས་ཨ་ནི་ཅི། ལུས་ལས་ལོགས་སུ་རྣམ་པར་ཤེས་པ་ཟེར་བ་དེ་སྐད་བྲིས་ཏེ་ཡོད་མ་རེད་ཟེར་འགྲེལ་བཤད་རྒྱག་མཁན་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོས་ལུས་ལས་ལོགས་སུ་རྣམ་པར་ཤེས་པ་དེ། ཨ་ནི་འཛམ་བུ་གླིང་སྒང་ནང་ད་ལྟའི་གི་ཆ་ནས་བྱས་པ་ཡིན་ན་ང་ཚོ་གི་ཚན་རིག་གི་ནང་ག་ནང་ལོགས་མར་སྟོན་ཐུབ་ཀྱི་ཡོད་མ་རེད། ཡིན་ན་གང་ཟག་སྒེར་སོ་སོ་སོ་ལུས་ལས་ལོགས་སུ་རྣམ་པར་ཤེས་པ་གི་མྱོང་འདུག་མཁན་དང་དེ་ལ་ཡིད་ཆེས་བྱས་འདུག་མཁན་དང་དེའི་ཐོག་སོ་སོ་སྒེར་སོ་སོ་གི་མྱོང་ཚོར་ཚད་ལས་བརྒལ་བ་དེ་འདྲ་གི་ཧ་ཅང་གི་མང་པོ་གི་ད་ལྟ་ང་ཚོ་དྲ་ནང་གི་ཐོག་བརྙན་མཐོང་ཡ་ཡོད་རེད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། ད་མི་རིགས་གཞན་དང་གཞན་དག་མ་ཡིན་པ་དེ་ད་ང་རང་ཚོ་མི་རིགས་འདི་ཡི་ནང་ལོགས་ལ་ཡིན་ན་དེ་འདྲ་གི་མྱོང་མཁན་གི་ཨ་ནི་ག་ལ་གང་འཚམ་ཅིག་ཡོད་ཚོད་འདུག་ད་རེས་ངས་རྣམ་པ་ཚོར་སྟོན་ཡ་དེ་ག་རེ་ཟེར་ན། ཁ་ཡི་ནང་ཚོ་གི་སོ་སོའི་གི་ལུས་ལས་རྣམ་པར་ཤེས་པ་ལོགས་སུ་རང་ཉིད་ཀྱི་མྱོང་བ་དེ་ཐོག་ནས་གཏམ་བཤད་བྱས་བཞག་འཇོག་གི་ཚན་པ་དེ་རྣམ་པ་ཚོར་སྤྱན་འབུལ་ཞུ་ཡ་ཡིན། རྣམ་པ་ཚོ་གི་བརྙན་འདི་གཟིགས་རོགས་གནང་ཟེར་ཞུ་ཡ་ཡིན། ད་དེ་རིང་ངས་ཁྱེད་ཚོ་ཆེས་རྣ་བ་མ་འགྲོ་ཚ་ཤོས་དང་ཆེས་དོགས་པ་ཚ་ཤོས་ས་རྩེད་མོ་ནས། ད་ངས་དེ་རིང་སྐད་ཆ་ཤོབ་ཚ་བོ་མ་ཞིག་བཤད་དགོས་བསམ་སོང་ར། མ་བཤད་རང་བཤད་རོགས་ཆགས་སོང་། ག་རེ་ཟེར་ན། ད་ཉེ་ཆར་སྤྱིར་བཏང་ནམ་རྒྱུན་ང་ཚོ་ད་སྤྱི་ཁྱབ་ཟེར་གོ་ར་ད་ཅིག་ང་ཚོ་ཁོ་ཐུག་དྲན་བསྡད་པ་ཞིག་ད་རེད། དེ་ཡིན་ན་ཉེ་ཆར་ད་སྐྱེ་བ་སྔ་ཕྱི་ཡོད་མེད་ཟེར། ད་ལུས་ལས་ལོགས་སུ་གྱུར་རྣམ་ཤེས་ཡོད་མེད་ཟེར་ཅིག་ད་མང་པོ་ཞིག་བཤད་བསྡད་ཀྱི་འདུག་ཨ། དྲ་ཐོག་ནས་ཡོད་ས་རེད། དེ་དེ་ན་ནི་ང་ལ་དྲ་གྲོགས་ཤིག་གིས་ད་དེ་ག་རེ་རེད་དེ་ལབ་རོགས་ཞེས་ཟེར་ཞེ་པོ་བཤད་ཀྱི་འདུག་ད་གཙོ་བོ་དེ་ཕལ་ཆེར་ངའི་དྲ་གྲོགས་དེ་ངོ་ཤེས་ཀྱི་ཡོད་མེད་ཞེ་དྲག་ཤེས་མ་སོང་ར། ངས་ཕར་ཤེས་ཀྱི་ཡོད་མེད་ཤེས། ཚུར་ཤེས་ཀྱི་ཡོད་མེད་མི་ཤེས། གཅིག་བྱས་ན་ངའི་གི་དེབ་ཕྲེང་གཉིས་པ་དེ་ལྟ་མྱོང་མཁན་ཡིན་སྲིད་པ་རེད། དྲན་འདྲ་ཞིག་འདུག་ར། གང་ལྟར་མིང་ནི་དེ་འདྲའི་དམིགས་བསལ་ད་ལྟ་ས་སུ་མི་འདུག་དེ་ནི་རྒྱབ་ལྗོངས་པར་བཞག་མི་འདུག་ར། ད་ཡིན་ན་མིན་ན། སྤྱིར་བཏང་ང་དེ་ཞེ་པོ་བཤད་དགོས་ས་ད་མི་འདུག་དེ་ད་གང་ལྟར་ཀྱང་བཤད་བཞག་ན་གནད་འགག་སུ་ཁེལ་མི་འདུག་གང་ལྟར་ངས་དེབ་ནང་བྲིས་ཚར་བ། ཧོ། དེ་འདྲ་སོང་ཙང་ད་ངས་དེའི་སྐོར་ལ་ང་རང་གི་གང་མྱོང་བ་དེ་ཅིག་བཤད་ཤོག་དྲན་སོང་། ད་དྲ་གྲོགས་རང་འདྲ་བ་ཅིག་ཡིན་ན་ནི། སྐྱེ་བ་སྔ་ཕྱི་ཟེར་ན་མི་འདུག་ད་གང་ལྟར་ལུས་ལས་ལོགས་སུ་སྐྱེ་བའི་རྣམ་ཤེས་ཅིག་འདུག་གི་ཡོད་འདུག་གི་མེད་ཟེར། ད་གཙོ་བོ་དྲི་བ་དེ་རེད་ཤག་དེ་ནས་ད་ངས་ལན་ག་རེ་རྒྱག་རེད་ཟེར་ན། ད་ང་རང་ངོས་ནས་ཡིན་ན་འོ་ད་ནང་ཆོས་ཀྱི་བཤད་ན་རྒྱུ་མཚན་ཡང་མེད། ཚན་རིག་གི་བལྟས་པའི་རྒྱུ་མཚན་ཡང་མེད། ད་ང་རང་རང་གི་ང་རང་རང་རིག་རང་གི་མྱོང་བསྡད་པ་དེ། ལུས་ལས་ལོགས་སུ་སྐྱེ་བའི་རྣམ་ཤེས་ཤིག་ཡོད་རེད་པས་ཟེར་ན་ཡོད་རེད། 100%་ཡོད་རེད་ཟེར་ན་100%་ཡོད་རེད། འོ་དེ་བཤད་ཀྱིན་ག་རེ་ཡིན་ཟེར་ན། ད་ངས་དེབ་ཕྲེང་གཉིས་པ་ནང་བྲིས་ཡ་བྲིས་ཡོད་རེད། ད་ང་ཆུང་ཆུང་བྱིས་དུས་ཀྱི་འཚོ་བ་དེའི་ནང་ལ། ཨ་ནི་ད་ང་རང་རྣམ་ཤེས་དེ་ལུས་པོ་ལས་ཐོན་ནས་ཐེངས་མ་ཁ་ཤས་ཁ་ཤས་དེ་འདྲའི་དཀའ་ངལ་ད་འཕྲད་མྱོང་ཡོད་ར། དེ་དཀའ་ངལ་འཕྲད་མྱོང་ཡོད་ཙང་ཨ་ནི་ང་རང་གི་ལུས་ལས་ལོགས་སུ་སྐྱེ་བའི་རྣམ་ཤེས་ཡོད་པ་དེ། ད་ལུང་དང་རིགས་པ་དང་གང་ཡང་བསྟུན་མ་དགོས་པ་ང་རང་རང་གི་རང་གི་ད་ཚོར་མྱོང་གོ་ཐུབ་བསྡད་པ་ཞིག་ཡིན། འོ་དེ་འདྲ་སོང་ཙང་ད། ད་དེབ་ཕྲེང་གཉིས་པའི་ནང་ངས་བྲིས་བཞག་པ་དེ། སྤྱིར་བཏང་ངས་དེབ་ཕྲེང་གཉིས་པ་དེ་ང་ནུབ་ཕྱོགས་རྒྱལ་ཁབ་སླེབས་པ་ནས་བཟུང་སྟེ་ད། སྐད་ནི་མི་ཤེས་ངོ་ནི་མི་ཤེས། ད་སྐད་ནི་མི་གོ་ངོ་ནི་མི་ཤེས། དེ་འདྲའི་གི་ས་གོ་ལུང་ཁུག་ས་གོ་ལ་ད། དེ་འདྲའི་གི་འཚོ་བའི་ནང་ནས་ད་ང་རང་གི་ཕྱིར་དྲན་བྱིས་དུས་ཀྱི་འཚོ་བའི་ཕྱིར་དྲན་དང་། ཕ་ཡུལ་བསྡད་དུས་ཀྱི་ད་འཚོ་བ་དེ་ཚོ་ཕྱིར་དྲན་དང་། ཨ་ནི་ཡུལ་གྱར་གྱི་འཚོ་བའི་ནང་གི་ད་བསམ་ཚུལ་དང་དཀའ་སྡུག་དེ་ཚོ་མ་ཉིན་ཐོ་འདྲ་བོ་བྱས་ནས། ད་གཅིག་ནི་ང་རང་བོད་ཡིག་དེ་ཚོ་དག་ཆ་དང་གཅིག་དང་སྒྲུང་དེབ་ཀློག་ཡ་ཆོག་ན་དགའ་བོ་ཡོད་པ། དེ་བརྗེད་འགྲོ་ས་རེད་བསམ་ནས་བྲིས་གི་བྲིས་གི་དེ་འདྲ་བྱས་ནས་དེ་བསགས་བཞག་འཇོག་དེ། ད་པར་སྐྲུན་བྱེད་ཡ་གི་དམིགས་ཡུལ་གང་ཡང་མེད། ང་དེ་ལ་ཅིག་གི་རྒྱུ་མཚན་དགོས་དམིགས་ཡུལ་ད་ང་ཅིག་དེབ་འདི་བཟོ་བསམ་པའི་བྱ་ཡི་གང་ཡང་མེད། ཡིན་ན་ད་ང་རང་གི་བུ་གི་དེ་ལ་པར་སྐྲུན་བྱེད་རོགས་ཞེས། ད་མ་འོངས་པ་ཁོ་རང་ཨ་མའི་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་མྱོང་ཚོར་ཟེར་ན་མི་འདུག་ཨ་མའི་གི་འཚོ་བ་ག་འདྲ་སྐྱིད་ཡོད་མེད། བསམ་ཚུལ་ག་འདྲ་ཡོད་མེད་ཞིག་ལྟ་འདོད་ཡོད་ལབ། དེ་ཡང་བདེན་པ་འདྲ་མཐོང་ཞིག་དེ་ནས་ངས་པར་སྐྲུན་ཞིག་བཞག་པ་རེད། དེ་པར་སྐྲུན་བྱེད་དུས་སྤྱིར་བཏང་ང་ལུས་སེམས་ད་ལུས་དང་ཤེས་པ་ཁག་འགྲོ་བའི་དཀའ་སྡུག་དུམ་བུ་གཅིག་དེ་ནང་བྲིས་བཞག་ཡོད་རེད། དེ་དུས་པར་སྐྲུན་བྱེད་ག་ལ་དེ་ངས་མར་བཀོག་ཤོག་མེད་འགྲོ་ཞིག་དྲན་སོང་ར། དེ་མར་བཏོན་ཤོག་མེད་འགྲོ། ཅིག་དྲན་སོང་། ག་རེ་ཟེར་ན། བསམ་བློ་མང་པོ་བཏང་ཡིན། ཐེངས་མ་ཁ་ཤས་ཅིག་མར་བསྐོར་ཡིན། ཡིན་ན་ཡང་། ད་ཅིག་དེང་སང་མ་རེད་ད། དེ་འདྲས་ཅིག་གནམ་གཤིས་དང་ལུས་པོ་ཐ་དད་འགྲོ་བའི་དཀའ་ངལ་དེ་འདྲ་འཕྲད་མྱོང་མཁན་མི་སུ་ཞིག་གིས་ཤེས་མཁན་མི་འདུག་ར། ད་ང་དེ་ནང་དེ་འདྲ་ཞིག་བྲིས་ཀྱང་དེ་ནས་ད་ཕོ་རོག་དཀར་པོ་ལབ་ཀྱི་ཡོད་དེ་འདྲ་པོ་ཆགས་ནས་ཉེན་ཁ་ཡང་འདུག་བསམ། ཡང་མར་ཐེངས་མ་ཁ་ཤས་ཤིག་བསྐོར་བ་ནས་ཡང་བསམ་བློ་ཅིག་བཏང་ཡིན། ད་ཤོག་ག་རེ་ཡོད་རེད་ཟེར་ར། ངའི་དེབ་དེ་ང་མི་གཞན་དག་ཅིག་གིས་ང་ཅིག་ཡག་པོ་ར་ཞིག་འདུག་ཟེར་ཨེ་ལབ། ཡང་ན་སྐད་གྲགས་འདྲ་ཟེར་ཨེ་ཤག་ཅིག་དེ་འདྲས་བཤད་དེ་གང་ཡང་མ་རེད་བ། ང་རང་གི་སྤུ་གུ་གི་ཨ་ནི་ང་རང་མ་འོངས་པ་ཁོ་རང་གི་མ་འོངས་པའི་ནང་ཅིག་ངའི་ཨ་མ་དེ་མི་ཚེ་དེ་འདྲས་སྐྱིད་ཤག་ཨ་ནི་ཁོ་རང་འཚོ་བ་དེ་འདྲས་ཅིག་ཡིན་ས་རེད། ཆུང་དུས་ཀྱི་བྱིས་པའི་འཚོ་བ་དེ་འདྲས་ཅིག་ཡིན་ས་རེད་ཅིག་ཧ་གོ་ཡ་ཞིག་དེ་རེད་བ། གཅིག་རེད། གཉིས་པ་ནི་ད་སོ་སོ་རང་གི་གང་མྱོང་བ་དེ་རང་བྲལ་ཐོབ་ཐང་ཡོད་རེད་མི་ཤེས། དེ་མིའི་ཁ་ལ་བརྟེན་ནས་རེ་དོགས་ཀྱི་ཀློང་དུ་ད་སོ་སོ་རང་དབང་དེ་ཤོར་དགོས་ཡ་དང་། མཐོང་བ་ལ་མ་མཐོང་ཐོས་པ་ལ་མ་ཐོས་ཟེར་དེ་འདྲས་ཡིན་གཅིག་མིན་གཅིག་དུས་རབས་འདི་བསྟུན་དུ་དགོས་ཡ་དང་། སྤྱི་ཚོགས་འདི་བསྟུན་དུ་དགོས་ཡ་དང་། མི་ཁ་ལ་བསྟུན་དུ་དགོས་ཡ་གང་ཡང་ཡོད་མ་རེད་བ། དེ་འདྲས་བསམ་ཞིང་ང་རང་ཅིག་བློ་རྒྱ་ཆེན་པོ་ངང་ནས་མ་དེབ་ད་བཀོད་བཞག་ཡོད། དེ་ལྟ་ན་ད་ཧ་གོ་ཡ་ཅིག་རེད། ཧོ་དེ་ཞིག་རེད། དེ་ནས་ད་ལུས་ལས་ལོགས་སུ་སྐྱེས་པའི་ཤེས་པ་ཡོད་པ་དེ་ངས་100%ད་ང་རང་གི་ཡིད་ཆེས་ཀྱི་ཡོད་རེད། དེ་ཡང་ནང་ཆོས་ནང་ནས་བཤད་པའི་རྒྱུ་མཚན་གང་ཡང་མི་སུ་གང་ཚན་རིག་ནང་ཆོས་གང་ཡང་བསྟུན་མེད་ར། ང་རང་རང་གི་ད་མྱོང་ཚོར་བྱུང་བསྡད་པ་ཞིག་ཡིན། དེ་ནས་ད་ཡིན་ན་ཡང་ད་ཤེས་པ་དེ་མ་ཡི་མངལ་དུ་ག་རེ་བྱེད་འགྲོ་གི་ཡོད་རེད། མ་ཡི་མངལ་དུ་དང་པོ་ད་ཅིག་ཕ་ཡི་ཁུ་བ་བརྒྱུད་ནས་འགྲོ་གི་ཡོད་མེད་ད་སྲོག་ཆགས་ཡིན་མིན་སྐོར་བཤད་ཀྱི་འདུག་བ། ད་དེ་ན་ང་ཡང་གང་ཡང་བཤད་ཡ་མེད་ར། གང་ཡང་བཤད་ཡ་མེད། ཡིན་ན་ཡང་ལུས་དང་ཤེས་པ་ཐ་དད་ཡིན་པ་དེ་ད་ང་རང་མི་ཚེའི་ནང་མྱོང་ཚོར་མང་པོ་ཅིག་བྱུང་ཡོད་རེད། ད་ངས་མདོར་བསྡུས་ནས་བཤད་པ་ཡིན་ན། ད་འོ་ན་ལུས་དང་ཚོར་བ་གཉིས་ཤེས་པ་གཉིས་ཐ་དད་འགྲོ་དུས་དཀའ་སྡུག་འདྲ་བོ་དེ་ག་འདྲ་ཞིག་འདུག་ཟེར་བ་ཡིན་ན། ད་དེ་དཔེ་མི་སྲིད་པའི་ད་བརྗོད་ཀྱིས་མི་ལང་བ་ཟེར་བ་བཤད་མི་ཐུབ་པའི་དཀའ་ངལ་ཞིག་ཡོད་རེད། ད་མང་ཆེ་ཤོས་ལུས་དང་ཤེས་པ་གཉིས་ཐ་དད་འགྲོ་དུས་ག་འདྲ་ཅིག་གི་ཚོར་བ་ཅིག་འདུག་ཟེར་བ་ཡིན་ན། ག་རེ་ལབ་དགོས་རེད། རླུང་གི་སྒྲ་མང་པོ་ཅིག་ད་རླུང་གི་སྒྲ་ཡང་འདྲ་བོ་དང་མེ་གི་སྒྲ་འདྲ་བོ་དང་སྒྲ་གནམ་ས་མགོ་མཇུག་ལོག་སོང་ལྟ་བུའི་སྒྲ་འུར་སྒྲ་ཅིག་གི་ཤུགས་རྐྱེན་འོག་ནས་ཨ་ནི་ལུས་པོ་ནས་རང་གི་སེམས་པ་དེ་ལྷང་སེ་མར་ཐོན་སོང་པའི་གི་ཚོར་བ་དེ་བ་ཡང་ཧོབ་སེ་ཐོན་སོང་པའི་གི་དེ་གི་རེད། དེ་དུས་སྐབས་སུ་སེམས་ལ་དངངས་སྐྲག་ཅིག་ཡོད་རེད། དངངས་སྐྲག་སྙིང་ཚང་མ་མར་ཐོན་སོང་པ་འདྲ་བོ་ཅིག་ཡོད་རེད། ཨོ་དེ་འདྲ་ཅིག་ཡོང་གི་འདུག་དེ་ནི་ད་རྣམ་ཤེས་དེ་ཕྱི་ལོགས་ལུས་ལས་མར་ཐ་དད་འགྲོ་ཚར་དུས་རང་ཁོར་ཡུག་ཚང་མ་མཐོང་གི་ཡོད་རེད། མཐོང་གི་འདུག་ང་དེ་ནས་དེ་མ་ཚད་རང་གི་རྣམ་ཤེས་དེ་ཤེས་པ་དེ་གི་སྔ་མའི་གི་ལུས་པོ་དེ་ནང་བཞིན་ཡོད་བསམ་པའི་ཚོར་བ་འདུག་ཡིན་ན་ཡང་མོ་ཡང་མོ་ཞིག་ཤ་དང་རུས་པ་ཁྲག་ལ་སོགས་པ་ལྗིད་ཁོག་གང་ཞིག་མེད་ཀྱང་རྦད་དེ་ང་ཚོ་གི་ཆུ་ཡི་ལྦུ་བ་ཡོད། ཆུ་ཡི་ལྦུ་བ་དེ་གི་ཅིག་ག་ལོག་ཆུའི་ནང་དུ་ལྦུ་བ་དེ་འདྲ་ད་ཡང་ག་ལོག་སྤུ་གུ་དེ་ཚོ་དེང་སང་ཅིག་ཕུ་རྒྱག་དང་ཆུ་བ་བལ་ཅིག་ཕུ་རྒྱག་ཡོད་དོ། དེ་ནི་བར་སྣང་འདྲ་ཧིང་འདུག་ད་དེ་འདྲ་བའི་ཚོར་བ་ཞིག་འདུག་དེ་རེད། དེ་ནས་ད་ཤེས་པ་དེ་ལུས་པོ་ནང་མར་ཡོང་དུས་དཀའ་ངལ་ཡང་ག་རེ་ཡོད་རེད་ཟེར་བ་ན་བར་སྣང་ནས་མར་ཧོབ་ཅིག་ག་ལ་མར་གཡུག་སོང་བ་ནང་ཡིན། ལྷུང་སོང་པའི་གི་ཚོར་བ་རེད། དེ་ག་ལོག་ད་དེ་ནས་ད་ང་ཚོ་ཁ་ནས་དེ་འདྲས་བྱས་ནས་ད་ཨ་འདྲ་རེད་ཤག་ཟེར་ཤེས་ཐུབ་ཡ་མེད་པའི་གི་ད་ཚོར་བ་དཀའ་ངལ་ཅིག་འདུག་དེ་འདྲ་ཅིག་གི་ནང་ནས་ཨ་ནི་ལུས་པོ་ནང་ཡར་ཅིག་ཤེས་པ་དེ་ལུས་ལ་ཡར་ཅིག་འདྲེས་ཚར་རྗེས་ལ། ཚོར་བ་དེ་མ་ཐག་པའི་ཚོར་བ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། རི་ཆེན་པོ་གཅིག་གི་ལུས་པོ་ཡོངས་རྫོགས་འགུལ་སྐྱོད་རྐང་གཅིག་རྒྱག་ཡ་མེད་ཀྱང་གནས་བསྡད་པའི་གི་ཚོར་བ། དཀའ་ལས་ཁ་ཟེར་གོ་ད་ཁ་ལོག་ད་ཤེས་མི་ཤེས་ཞིག་འདུག་དེ་ནས་དབུགས་ཀྱི་འཁོར་སྐྱོད་ག་འདྲ་ཞིག་ཡོད་ཟེར་ན། ནམ་རྒྱུན་ང་རང་ཚོ་དབུགས་དེ་འགྲོ་ད་བཏང་བསྡད་ན་དབུགས་འགྲོ་བསྡད་ཡོད། དེ་ནས་དབུགས་ག་བ་འགྲོ་གི་འདུག་ག་ནས་ཡོང་གི་འདུག་ཤེས་མ་ར། དེ་སྐབས་སུ་དབུགས་དེ་དམིགས་བསལ་གྱི་བ་དེ་བ་ཅིག་ཁ་ལོག་ད་འདུག་ད་དབུགས་དེ་མ་རྡོག་རྡོག་རོ་ཅིག་ཡར་ཡོང་བསྡད་པའི་ཧ་གོ་གི་འདུག་དབུགས་དེ་ཡར་ཡོང་མར་འགྲོ་ཡར་ཡོང་མར་འགྲོ་ཞིག་ག་ལེ་ག་ལེ་ག་ལེ་གཞི་ནས་དབུགས་དེ་ཡར་ཁ་སྣ་བརྒྱུད་ནས་ཡར་ཡོང་ཐུབ་ཡ་མ་གཏོགས། དང་པོ་དབུགས་དེ་འདི་པ་ཅིག་ནས་མར་བསྡད་བསྡད་ཀྱི་འདུག་མར་བསྡད་བསྡད་ཀྱི་འདུག་དེ་འདྲ་ཞིག་འདུག་ད་དེ་དུས་དཀའ་ངལ་ཞིག་འདུག་དེ་ནས་ཁ་ལོག་རེད། ཡར་དབུགས་དེ་ཡར་སླེབས་མ་ཁག་ད་མིག་ཡར་བལྟ་ཡོང་དུས། མར་ས་འོག་དོང་འགོག་བསྡད་བཞག་པ་འདྲ་བོ་ཞིག་ཚང་མ་དངོས་པོ་ཏོག་ཙམ་མཐོང་ཡ་ཚང་མ་ཡར་བར་སྣང་བར་སྣང་ཁ་ལ་གཡེང་བསྡད་པ་འདྲ་བོ་དེ་འདྲ་ཞིག་ད་ང་རང་ཚོར་བ་དངོས་གནས་དེ་ཡིན། དེ་འདྲའི་དཀའ་ངལ་ཞིག་ཡོད་རེད། འོ་དེ་འདྲ་ཡིན། དེ་འདྲ་སོང་ན་ད་གང་ལྟར་ཀྱང་ད་ངས་དུམ་བུ་གཅིག་ངས་གི་དེབ་གི་ནང་བྲིས་བཞག་ཡོད་རེད། དེ་ལྟ་ན་ཧ་གོ་རེད་བསམ་གི་འདུག་ད་དེ་ལངས་དུས་མི་འདུག་ཨོ་ད་ཡིན་ན་ཟོག་བཙོང་གི་འདུག་རྫུན་བཤད་གི་འདུག་ད་འདྲ་མི་འདྲ་བཤད་མདོག་ཁ་པོ་རེད། ད་མ་མྱོང་དེ་འདྲ་མྱོང་ཚོར་མ་མྱོང་མཁན་དེ་ཚོ་དེ་འདྲ་བསམ་མདོག་ཁ་པོ་རེད། ཁ་ཤས་དེ་འདྲ་མྱོང་གི་ཡོད་རེད། ཡིན་ན་ཡང་བཤད་ཐུབ་གི་མ་རེད། ཡི་གེ་བྲིས་ཐུབ་མ་རེད། ད་བསམ་ན་ཁྱད་པར་མི་འདུག་ང་ནི་བླ་མ་ནི་མིན། སྤྲུལ་སྐུ་ནི་མིན། མཁའ་འགྲོ་ནི་མིན། ཟོག་བཙོང་གི་རྒྱུ་མཚན་གང་ཡང་མེད། ད་ང་རང་གི་མྱོང་ཚོར་ད་དྲ་གྲོགས་དེ་ཚོ་སྐད་ཆ་མང་པོ་ཅིག་དྲིས་ཡོང་པ་ལ་བརྟེན་ནས། གཅིག་ནི་ང་རང་གི་དེ་གི་དུམ་བུ་ཞིག་དེབ་ནང་ཡང་བྲིས་ཚར་རེད། དེ་འདྲ་སོང་ཙང་ད་ང་རང་དེ་ཕར་གསལ་བཤད་ཞིག་བརྒྱབ། དྲ་གྲོགས་དེ་གི་རེ་བ་ལྟར་ངས་འགྲེལ་བཤད་རོབ་ཞིག་བརྒྱབ་བཞག་པ་ཡིན། ཨ་ནི་ཚང་མ་ལོ་བཀའ་དྲིན་ཆེ། ད་གྲི་དང་ཚེ་རྡོར་ག་རེ་གཡུག་ན་ཁྱད་པར་གང་ཡང་མེད། ད་ང་རང་ག་རེ་མྱོང་པ་ང་རང་ག་རེ་ཚོར་བ་ང་རང་ག་རེ་ཡིན་པ་དེ་དེ་རང་རེད། འོ་དེ་འདྲ་ཡིན། དྲ་གྲོགས་ལྷན་རྒྱས་ཚང་མ་ལོ་བཀའ་དྲིན་ཆེ། ང་ནི་ཁ་བའི་ལང་ཚོ་ཡིན། ད་རྣམ་པ་ཚོ་གི་གོང་དུ་ཁ་ཡི་ནང་ཚོ་གི་བཤད་བཤད་འཇོག་གི་བརྙན་དེ་གཟིགས་སོང་། དེའི་ཐོག་ནས་མོ་རང་ག་རེ་འདུག་ཟེར་ཡིན་ན། སོ་སོའི་གི་ལུས་དང་རྣམ་པར་ཤེས་པ་གཉིས་ཁ་བྲལ་གི་ཨ་ནི་མྱོང་ཚོར་མང་པོ་ཅིག་མྱོང་ཡོད། ད་དེ་ཚོ་བྲིས་ཏེ། དེ་ཉིད་ད་ག་རེ་ལབ་དགོས་ཀྱི་རེད། ད་སྐད་ཆ་བཤད་ཡ་གི་དེ་འདྲ་གི་བཤད་དགོས་ཡ་གི་རྒྱབ་ལྗོངས་གི་དམིགས་ཡུལ་དེ་སྐད་བྲིས་ཏེ་ཅི། གང་ཡང་མེད་པའི་ཐོག་ནས་སོ་སོ་རང་ཉིད་ཀྱི་གང་བྱུང་བ་དེ་བདེན་པའི་གནས་ལུགས་ཅིག་ཕྱིར་སྟོན་བྱས་པ་ཙམ་གྱིས་མ་གཏོགས། དེའི་ཐོག་ནས་ཡ་ད་རྒྱབ་ཀྱི་དམིགས་ཡུལ་གང་ཡང་མེད་པ་གི་མོ་རང་གི་འགྲེལ་བཤད་འདུག་ཅེས་བརྗོད་ཀྱི་འདུག་རྣམ་པ་ཚོ་གིས་གཟིགས་དང་། ད་དེ་དངོས་གནས་ཡིན་གྱི་རེད་བསམ་གྱི་འདུག་ང་བསམ་ཚུལ་བྱས་པ་ཡིན་ན། ད་ཡིན་ན་རྒྱབ་ལྗོངས་ཀྱི་དེ་འདྲ་གི་དམིགས་ཡུལ་བཟུང་ནས་ད་སྐད་ཆ་བཤད་མཁན་གྱི་འཛམ་བུ་གླིང་འདི་སྒང་ནང་དེ་འདྲ་མང་པོ་ཡོད་རེད། ད་དེ་འདྲ་གི་འདྲ་མིན་སྣ་ཚོགས་ཅིག་དེ་དཔེར་ན་ང་ཚོའི་གི་བོད་རིགས་ཀྱི་ནང་ལོགས་ཡིན་ན་སྤྲུལ་སྐུ་ནང་ལུགས་ཀྱི་ཐོག་ནས་ཡིན་ན་ཨ་ནི་ཅིག་ཕ་མ་དེ་ཚོ་ཆུང་ཆུང་སྐོར་ནས་སྤུ་གུ་ལ་སྦྱོང་བརྡར་སྤྲད་འདྲ་མིན་སྣ་ཚོགས་ལབ་བཅུག་དེ་ནི་ཁ་བདེ་པོ་བྱས་དེ་འདྲ་གི་ད་གཅིག་དྲན་ལྟ་རུ་གཉིས་དྲན་ལྟ་རུ་ཡར་བླ་མ་དེ་ཚོ་བཅར་ཕར་འདྲ་མིན་སྣ་ཚོགས་སྤྱི་ཚོགས་ནང་ལོགས་སྤེལ་སྤེལ་སྤེལ་ཨ་ནི་མི་གཞན་དག་གི་ལ་ཅིག་ཡིན་གྱི་ཙང་ཡིན་ན་དེ་ནི་མོ་བརྗོད་བཞིན་ན་ཅེ་ག་ནི་ཁ་ཤས་འདུག་ཟེར་བྱས་ནས་ཡང་མོ་ལ་བོ། ན་སྤྲུལ་སྐུ་ཆགས། འོ་ད་དེ་འདྲའི་གི་སྤྲུལ་སྐུ་ཆགས་ཟེར་སྤྲུལ་སྐུ་དེ་ཅིག་གོ་ཆགས་ཀྱི་ཡོད་མ་རེད། ཡིན་ནའང་ག་རེ་སྤྲུལ་སྐུ་ཆགས་ལ་སངས་རྒྱས་ཀྱི་དེ་ཡིན་ནའང་ཡང་སྲིད་ཀྱི་ངོས་འཛིན་བྱས། ཨ་ནི་ཅི་ཡང་སྲིད་ཀྱི་ངོས་འཛིན་བྱས་ཚར་སྔ་མའི་གི་སྐུ་ཐོག་ག་རེ་ཡིན་ན་དེ་ཡི་གི་ད་ཁོ་བཅས་ཚང་མ་གི་ཁེ་ཕན་ཅིག་ཡོད་ར། འོ་དེ་ཚོ་ལ་ངོ་འདུག་བྱས་ནས་ངས་ཡོད་རེད། ད་དེ་ཡོད་ཨ་ནང་བཞིན་གྱི་ད་ལྟ་མི་གཞན་དག་གཞན་དང་གཞན་དག་གིས་སོ་སོ་སོ་སྐད་ཆ་བཤད་ཡ་ལ་ཨ་ནི་སོ་སོ་གི་ཁེ་ཕན་གྱི་དམིགས་ཡུལ་བཟུང་འདུག་བྱས་ནས་བཤད་ཡོང་མཁན་མང་པོ་ཅིག་ཡོད་རེད། ཡིན་ནའང་ད་ལྟ་ཁ་ཡི་ལང་ཚོ་གིས་བཤད་པ་དེ། དེ་འདྲ་རྒྱབ་ལྗོངས་དང་དམིགས་ཡུལ་གྱི་ཡོད་མདོག་ཁ་པོ་ཅིག་མི་འདུག་རྣམ་པ་ཚོ་ཁ་ཡི་ནང་ཚོ་ཁོ་ནང་གི་རང་བཞིན་དང་དེའི་གི་རྒྱབ་ལྗོངས་དེ་ཚོ་ལ་ང་ཚོ་ཞིབ་འཇུག་བྱེད་དགོས་ཧ་ཅང་གལ་ཆེན་པོ་རེད། ཡིན་ནའང་ད་ལྟ་ང་ཁ་ཡི་ནང་ཚོ་གི་རྒྱབ་ལྗོངས་ལ་ཞིབ་འཇུག་བྱེད་ཐུབ་མ་སོང་། དེ་ནས་ཡིན་ནའང་ད་ལྟ་ཁ་ཐུག་བཤད་བཞག་འཇོག་དེ་ད་མོ་རང་གི་བཤད་བཞག་འཇོག་གི་སྐད་ཆ་དང་དེ་སྐད་དྲིས་དེ་མ་ཅིག་ལྟ་བ་ཡིན་ན་ཕལ་ཆེར་ཡིད་ཆེས་ཆོག་འགྲོ་བསམ་བསམ་ན་ཅིག་དེ་འདྲ་གི་ཚོར་བ་ཅིག་བྱུང་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། རྣམ་པ་ཚོ་ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་དང་འབྲེལ་ཡོད་ཀྱི་གནས་ཚུལ་མཁོ་སྒྲུབ་བྱེད་ཀྱི་ཡོད་རེད། རྣམ་པ་ཚོ་གིས་འདི་དང་འདི་འདྲ་ཡི་གི་སྐྱེ་བ་སྔ་ཕྱི་དང་འབྲེལ་ཡོད་ཀྱི་གནས་ཚུལ་གྱི་བརྙན་དེ་འདྲ་གི་ཡོད་ན་རྣམ་པ་ཚོ་ང་བཏང་རོགས་གནང་། དེ་འདྲ་སོང་ཙང་ད་ལྟ་ང་ཚོའི་འདིའི་ཐོག་ནས་ཨ་ནི་མི་གཞན་དག་གི་མྱོང་ཚོར་རང་རང་གི་འདི་འདྲའི་མྱོང་ཚོར་འདི་འདྲའི་མྱོང་ཚོར་དེ་ཚང་མ་ཚུར་གཅིག་པོ་མདོ་ནས་དབྱིན་ཇིའི་ཁ་ནས་མ་སོང་སྒྲ་སྒྲ་དེ་ཚང་མ་ཡ་གཅིག་བསགས་ནས། ད་ཅིག་གྲངས་ཐོ་ཅིག་ཡོད་རེད། གྲངས་ཐོ་ཚང་མ་ཡ་གཅིག་བསགས། དེ་ལ་ཕྱོགས་བསྡོམས་ཅིག་བྱས། དེ་ལ་དཀྲུག་དཀྲུག་ཅིག་བཏང་། ཨ་ནི་རང་རང་གི་ད་ག་ལོག་གི་ཅིག་མི་ཚེ་ནང་ལོགས་མྱོང་ཚོར་ཨ་ནི་སོ་སོ་སོ་ད་ཁ་ཤས་ཀྱི་སྐྱེ་བ་སྔ་ཕྱི་རྟོགས་ཡོད་མདོག་ཁ་པོ་རེད། རྟོགས་ཡོད་སོང་ན་ད་གང་དུ་ནོ་ཁ་སང་རྒན་གཅིག་གིས་ཁོ་ན་སྐྱེ་བ་སྔ་ཕྱི་རྟོགས་སོང་ཟེར་དུས་ཅན་གསུངས་ཡོད་རེད། དེ་ནང་བཞིན་གྱི་སྤྱི་ཚོགས་དོན་དང་མ་དོན་རྟོགས་མཁན་གྱི་དེ་འདྲ་ཡོད་ཀྱི། ཡང་ཁ་ཤས་ཀྱི་སྐྱེ་བ་སྔ་ཕྱི་རྟོགས་མ་སོང་ཟེར་ནས་སྐྱེ་བ་སྔ་ཕྱི་མེད་པ་རྟོགས་ཟེར་གྱི་དེ་འདྲ་བཤད་མཁན་ཡོད་མདོག་ཁ་པོ་རེད། གང་ལྟར་ཀྱང་ང་ཚོས་ཚང་མ་ཚུར་གཅིག་རུབ། ཚང་མའི་གི་ཐོག་ནས་ཞིབ་བཤེར་བྱས། ཚང་མའི་གི་ཐོག་ནས་བརྟག་དཔྱད་བྱས། མཐའ་མ་ནང་ལོགས་ནས་ང་ཚོས་ད་ག་རེ་ལབ་དགོས་ཀྱི་རེད། འདི་རེད་ཟེར་གྱི་འདུག་ཅེས་ཐག་བཅད་མ་ཐུབ་ན་ཡང་བརྒྱ་ཆ་གཅིག་སྤོས་ནས་ཨོ་འདི་འདྲ་ཅིག་རེད་འདུག་ད་བསམ་བསམ་ན་སོ་སོའི་གི་སེམས་ཐོག་ནས་བརྒྱ་ཆ་གཅིག་དང་ངེས་པར་དུ་སྤོ་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་ད་ག་རེ་ཟེར་ན་ད་ལྟ་ང་ཚོ་རྟོག་ཞིབ་པ་དང་དུས་རབས་21པའི་གི་འགྲོ་སྟངས་ནང་དེ་རེད། ད་གནས་ཚུལ་མང་པོ་ཅིག་ང་ཚོས་འདི་རེད་འདི་མ་རེད་ཟེར་ཐག་བཅད་ཐུབ་ཡོད་མ་རེད། ཐག་བཅད་མ་ཐུབ་ན་ཡང་དེའི་ཐོག་ནས་བརྒྱ་ཆ་གཅིག་ང་ཚོས་སྤོ་ཐུབ་ཀྱི་ཡོད། བརྒྱ་ཆ་གཅིག་སྤོ་ནས་བརྒྱ་ཆ་དེའི་ཐོག་ནས་ད་ད་ག་རང་འགྲོ་གི་ཡོད་རེད། ག་རེ་ཟེར་ན་ང་ཚོས་གི་རྣམ་པ་ཚོ་གི་གཟིགས་པ་ཡིན་ན་ད་ལྟ་ང་ཚོ་དེ་ཚོ་ནང་བྱས་ཆ་བཞག་སྔ་མ་སྔ་མ་ཚན་རིག་པ་གི་ནང་ལོགས་ནང་ག་རེ་ལབ་དགོས་ཀྱི། རྡུལ་དང་རླབས་ཟེར་གི་དེ་འདྲ་གི་རྩོད་པ་ཤུགས་ཆེན་པོ་ཡོད། གཟུགས་ཅན་དང་རླབས་ཀྱི་ཐོག་ནས། དེ་ཞུ་ནང་ལོགས་ནང་ག་རེ་ཟེར་ན། དངོས་ཁམས་ཀྱི་ཚན་རིག་ནང་ལོགས་ནང་བོ་དང་ཧ་སིན་བོ་ཁོ་ཚོས་ཀྱི་སྐོར་ཚོ་ནང་ཨ་ནི་ད་ལྟ་དེ་དོན་ར་ཚད་རྡུལ་དངོས་ཁམས་རིག་པ། ཚད་རྡུལ་དངོས་ཁམས་ཀྱི་རིག་པ་ནང་ལོགས་ནང་ཨ་ནི་ག་རེ་ཟེར་ན། ང་ཚོ་དེ་བྱེད་ཀྱི་ཐུག་ར་ག་ལབ་དགོས་ཀྱི། བརྒྱ་ཆ་སྐོར་མ་གཏོགས་འདི་རེད་ཟེར་ཐག་བཅད་ཡ་གི་དེ་མེད་ར། ཡོད་མ་རེད། བརྒྱ་ཆ་སྐོར། ཨལ་བར་ཨིན་སི་ཊན་ཡིན་ན་དཀོན་མཆོག་གིས་མོ་འཇོག་གི་ཡོད་ཀྱི་མ་རེད་ཟེར་དེ་འདྲ་སྐད་ཤོར་ར། སྐད་ཤོར་གི་དེ་ཚོ་མང་པོ་ཅིག་ཐུག་འདུག་ད་ཚན་རིག་གི་ནང་ལོགས་ནང་འཛུལ་ན་ཨ་ནི་ཚན་རིག་གི་ནང་ལོགས་ནང་དཀའ་ངལ་ག་རེ་ཡོད་དེ་ཚང་མ་ཡིས་ཚོར་ཐུབ་གི་ར། མ་འཛུལ་ན་ཧ་གོ་གི་མ་རེད། ཧ་གོ་གི་མ་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོས་ག་རེ་ལབ་དགོས་ཀྱི་རེད། ཨོ་ད་མདོ་བསྡུས་པ་ཡིན་ན་ཨ་ནི་བརྒྱ་ཆ་གི་ཐོག་ནས་བརྟག་དཔྱད་བྱས་ད་ང་ཚོས། སྲོལ་རྒྱུན་གྱི་ཁྱད་པར་དུ་ང་ཚོ་བོད་རིགས་ཀྱི་མཚན་ཉིད་ཀྱི་རིག་པ་ནང་ལོགས་བཏང་འདྲ་བ་ཡིན་ན་ཁྱད་པར་དུ་ཚད་མ་དེ་ཚོའི་ནང་ལོགས་ཁྱབ་ཟེར་གྱི་ཡོད་ད། ད་དེ་ད་ཏོག་ཙམ་རྒྱང་ཐག་ཏོག་ཙམ་རིང་དུ་བྱས་ནས་དེ་ནང་ལོགས་ཁྱབ་ཟེར་བ་དེ་མེད་པ་ཅིག་སྲིད་ལ་ཅིག་ཡོད་ར། དེ་མེད་པ་ཅིག་ཡོང་སྲིད་རུང་ཆ་ན་ཅིག་བཞག་དེ་དུས་ཀྱི་ཐོག་ནས་བསམ་བཏང་ད་ལྟ་ང་ཚོ་ཚན་རིག་པ་དེ་ཚོ་མང་པོ་ཅིག་འདུག་སེ་བྱས་འགྲོ་འདི་ཡོད་རེད། དེ་འདྲ་སོང་ཙང་ད་མི་མཐའ་མཇུག་ཏུ་ང་ཚོས་མདོ་བསྡུས་པ་ཡིན་ན་ད་ང་ཚོ་སྒྲ་རྐང་30གི་ཆ་གི་བཞག་རེད། 530ནས་560གི་བར་དུ་ནང་སྒྲ་རྐང་30གི་བརྙན་གྱི་བརྙན་ཐུང་30ཅིག་འདུག་སེ་གྲ་སྒྲིག་བྱེད་ཡ་བྱས་རེད། སྐྱེ་བ་སྔ་ཕྱི་འདི་འདྲས་དེ་ཡི་ནང་ལོགས་མཐའ་མཇུག་ནང་ལོགས་ང་ཚོས་གཞན་མ་བྱུང་ན་བརྒྱ་ཆ་1སྤོ་ཐུབ་ཡ་ཅིག་དང་། ཁྱད་པར་དུ་སོ་སོའི་གི་མི་གཞན་ནི་ཅིག་འདི་རེད་ཟེར་སྟོན་མ་གཏོགས་སོ་སོའི་གི་སེམས་ཐག་གི་ཐོག་ནས་ཨོ་ད་འདི་དང་འདི་འདྲས་ཅིག་ཡིན་ས་རེད་བསམ་བསམ་དེ་ང་ཚོའི་མཐའ་མཇུག་གི་དམིགས་ཡུལ་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། རྣམ་པ་ཚོ་ད་རིང་འདིའི་ཐོག་ལ་བཞག་གི་ཡིན། རྣམ་པ་ཚང་མ་ནོ་ཡ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།